སློབ་ཕྲུག་ཚོ་སྐུ་ཁམས་བཟང་། ཨ་ནི་ད་ང་ཚོ་གི་ད་ལྟ་སློབ་ཚན་ག་རེ་སྦྱང་བཞིན་པ་རེད། བོད་ཀྱི་རྒྱལ་དར་ཡིན་པ། བོད་ཀྱི་རྒྱལ་དར་དེ་སློབ་ཚན་ག་ཚོད་རེད་དོ། སློབ་ཚན་གསུམ་པ་རེད་དོ། ཨོ་ཡ། ད་རྣམ་པ་ཚོ་ཁ་སང་ཐ་སྙད་དེ་ད་རྒྱལ་དར་ནས་བྱས་བྱས་ཨ་ནི་བསྲེགས་པ་བར་དུ་ལ་རྣམ་པ་ཚོ་གི་ཐ་སྙད་ད་རྒྱལ་དར་དང་འབྲེལ་བའི་ཐ་སྙད་དེ་ཚོ་སྦྱངས་ཟིན་པ་རེད་བ། དེ་སྦྱངས་བྱས་རྣམ་པ་ཚོ་བརྗོད་པ་སུ་ཡོད་རེད། ཨ་ནི་ད་དེ་རིང་གི་མཚམས་དེ་ང་མཆེ་བ་ནས་བྱས་ཨ་ནི་ནོར་བུ་དགའ་འཁྱིལ་བར་དུ་རེད་བ། ཨ་ནི་ཐ་སྙད་ཚང་མ་སྦྱངས་ཚར་བ་བྱས་ལ་ཨ་ནི་སློབ་ཚན་དངོས་སུ་མ་འགྲོ་བའི་སྐབས་སུ་ལ་ཨ་ནི་ཚིག་གི་དོན་དག་ལ་མི་རྨོངས་པ་ད། ཚིག་གི་དོན་དག་ཨ་ནི་རྣམ་པ་ཚོ་མ་ཤེས་པའི་གི་དཀའ་ངལ་མ་འཕྲད་ཆེད་དུ་ང་ཚོ་སྔོན་ལ་ཡ་ཐ་སྙད་འདི་ཚོ་གི་དོན་དག་སྦྱང་གི་འདུག་རེད་བ། ད་དེ་རིང་གི་ཚིག་དང་པོ་ག་རེ་ཤག་མཆེ་བ། མཆེ་བ་ལ་རྣམ་པ་ཚོ་མཁྱེན་གྱི་ཡོད། ང་ཚོ་འགྲམ་སོ་དང་མདུན་སོ་གི་མཚམས་དེ་ལ་ཨ་ནི་སོ་རིང་པོ་ཞིག་འདུག་ཨ། འོ་དེ་གི་མིང་ལ་མཆེ་བ་ལབ་ཀྱི་རེད། རྣམ་པ་ཚོ་དེ་གཟིགས་ཨ། དེ་ལ་སྟག་གི་མཆེ་བ་འདུག་ཨ། ད་དེ་ལ་མདུན་སོ་ལབ་ཀྱི་རེད་བ། དེ་ནས་ཕར་ཡོད་པ་དེ་ལ་འགྲམ་སོ། དེ་ནས་མར་དེ་གཉིས་ཀྱི་མཚམས་དེ་ལ་སོ་རིང་པོ་ཞིག་མི་འདུག་བས། འོ་འདི་ལ་མཆེ་བ་ལབ་ཀྱི་རེད། ད་མཁྱེན་སོང་། སྟག་གི་མཆེ་བ་འདུག་ཨ། ཨ་ནི་སོ་སོའི་སྲོག་ཆགས་གཞན་པ་ལ་ཡ་ཨ་ནི་བསད་རྗེས་སུ་ཟ་ཡ་གི་ཟ་བའི་སྐབས་སུ་ལ་ད་ཁོང་ཚོ་གི་ལག་ཆ་ན་མ་སོང་ན་གཙོ་བོ་དེ་བེད་སྤྱོད་བྱས་ཏེ་ད་མཆེ་བ་དེ་བྱེད་དགོས་ར་ཁོང་ཚོ་གི། འོ་འདི་ལ་ཨ་ནི་མཆེ་བ་ལབ་ཀྱི་རེད། མཁྱེན་སོང་། མཆེ་བ་རྣམ་པ་ཚོ་གཟིགས་སོང་ཨ། གཉིས་པ་དེ་ག་རེ་ཤག་གཙིགས་པ། གཙིགས་པ་ལབ་དུས་ད་བཏོན་པ་འདྲ་བོ་རེད། མཆེ་བ་མར་བཏོན་པ་རེད་བ། ཁ་གདངས་ཤིང་མཆེ་བ་གཙིགས་པ་ལབ་དུས་ཁ་གདངས་ནས་གཙིགས་པ་ལབ། ད་ད་ལྟ་སྟག་དེ་གཙིགས་ཤིང་ན་མཆེ་བ་དེ་ཁ་ཡར་གདངས་རེད་བ། ཁོང་ཁྲོ་ཟ་བའི་རྣམ་འགྱུར་ཡང་མིན་ན་གཞན་ལ་འཇིགས་སྣང་སྐུལ་བའི་གི་རྣམ་འགྱུར་སྟོན་བྱས་གང་ལྟར་ཁ་ཡར་གདངས་བྱས་མཆེ་བ་མར་གཙིགས་པ་ལབ་དུས་མཆེ་བ་བཏོན་པ། གཞན་ལ་ཨ་ནི་འཇིགས་སྣང་སྐུལ་བའི་ཆེད་དུ་ལ་རེད་བ། གལ་སྲིད་ཁོ་ལ་གནོད་འཚེ་སྐྱེལ་སོང་ན་ཨ་ནི་ངས་ཕར་དེ་ད་ག་ལབ་དགོས་རེད། གནོད་འཚེ་སྐྱེལ་སོང་ན་ངས་ཕར་དེ་བྱེད་ཀྱི་རེད་ད། སོ་རྒྱག་གི་རེད་ད་ལབ་ཡ་གི་རྣམ་པ་སྟོན་ཡ་ཆེད་དུ་ཡང་མིན་ན་ཁོང་ཁྲོ་གི་རྣམ་འགྱུར་སྟོན་ཡ་དང་ཡང་མིན་ན་འཇིགས་སྣང་གི་རྣམ་འགྱུར་སྟོན་ཡ་རྣམ་འགྱུར་དེ་སྟོན་ཡ་ཆེད་དུ་ཁོང་ཚོས་མཆེ་བ་མར་བཏོན་འདུག་བ། གཙིགས་པ་ལབ་དུས་མར་བཏོན་པ་ལབ་ཀྱི་ད་སྐབས་སུ་བབས་པའི་ཡིན་ལོ། འོ་ཡ། ད་དེ་ཡི་རྗེས་ན་སྡེར་མོ། སྡེར་མོ་དེ་རྣམ་པ་ཚོ་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། སེན་མོ་དེ་ང་ཚོ་མི་ཡིན་ན་ཨ་ནི་ལག་པ་ལ་སེན་མོ་རྐང་པ་ལ་སེན་མོ་འདུག་ཨ། ད་སྡེར་མོ་ཡིན་ན་འདི་གཅན་གཟན་གྱི་རིགས་ཚང་མ་ལ་ག་རེ་ཡོད་རེད། གཅན་གཟན་གྱི་རྐང་ལག་གི་ཨ་ནི་མཛུབ་མོའི་གི་ད་སྣེ་དེ་ལ་ཨ་ནི་རྩེ་རྣོ་བའི་གི་འདུག་སེ་སེན་མོ་འདྲ་བོ་ཞིག་འདུག་བ། ད་དེ་ལ་ཁོང་ཚོ་ལ་སེན་མོ་ལབ་ཀྱི་མ་རེད། ཁོང་ཚོ་དེ་ལ་སྡེར་མོ་ལབ་ཀྱི་རེད། སྡེར་མོ་དེ་དེ་མཁྲེགས་པོ་ཡོད་རེད། ཨ་ནི་མཁྲེགས་པོ་ཡིན་པ་གང་ཞིག་ལ་ཏོག་ཙམ་གུག་པ། འགྲོ་བ་སྲོག་ཆགས་གཞན་ནི་སོ་སོ་སྲོག་ཆགས་གཞན་ནི་གནོད་འཚེ་སྲོག་ཆགས་གཞན་གྱིས་སོ་སོ་ལ་གནོད་པ་བྱེད་པའི་སྐབས་སུ་ལ་གནོད་འཚེ་ལས་སྲུང་སྐྱོབ་བྱེད་ཆེད་དུ་རེད་བ། དེ་རྣམ་པ་གཟིགས་དང་། སྟག་ཕྲུག་འདི་གི་སྡེར་མོ་དེ་འདུག་བ། དེ་ཚོ་ལ་སྡེར་མོ་ལབ་ཡོད། ད་དེ་སྡེར་མོ་དེ་དཔེ་རྩེ་རྣོ་བོ་ཡོད། ད་དེ་ཚོ་གི་ཨ་ནི་སོ་སོ་སྟག་རེད་ད་ནང་བཞིན་གཅན་གཟན་རིགས་དེ་ཚོ་སོ་སོ་གི་ད་སྲུང་སྐྱོབ་དང་གཞན་ལ་ཡང་ཨ་ནི་གནོད་འཚེ་བཏང་ཡག་ཆེད་དུ་ལ་ཨ་ནི་སྡེར་མོ་བེད་སྤྱོད་བྱེད་ཀྱི་རེད་བ། འོ་འདི་བྱས། ད་འདི་རྗེས་ལ་ག་རེ་ཤག་མི་འཇིགས། མི་འཇིགས་ལབ་ན་མ་ཞེད་པ་རེད་བ། ཞེད་སྣང་སྐྱེ་གི་འདུག་ཁ་ཤས་ཕྲུ་གུ་ཆུང་ཆུང་དེ་ཚོ་ནག་ཁུང་དཀྱིལ་ལ་འགྲོ་ཡ་དཔེ་ཞེད་ཀྱི་འདུག་བ། ཡང་ཁ་ཤས་བློ་ཁོག་ཆེན་པོ་ཡོད་དུས་ཞེད་ཀྱི་མི་འདུག་བ། ཁ་ཤས་གཅིག་པོ་གཅིག་པོ་འགྲོ་ཡ་དཔེ་ཞེད་སྣང་སྐྱེ་གི་རེད་བ། མི་གཞན་གྱིས་གནོད་འཚེ་བཏང་མི་ཡོང་། སྲོག་ཆགས་གཞན་གྱིས་གནོད་འཚེ་བཏང་མི་ཡོང་བསམ་ནས། དོ་བདག་སོ་སོ་ཡང་ཨ་ནི་ཁ་ཤས་བློ་ཁོག་ཆེན་པོ་ཡོད་དེ་ཨ་ནི་ཡང་མ་ཞེད་པ་བྱས། ཡིན་ནའི་ཁ་ཤས་ཡང་སོ་སོ་ཞེད་དུས་སྲུང་སྐྱོབ་བྱས་ཆེད་དུ་ཡང་འདི་ལ་འབད་པའི་ཐབས་ཤེས་བྱེད་ཀྱི་རེད་བ། རྣམ་པ་ཚོ་དེ་སྟག་དེ་ལྟ་བ་ཙམ་གྱིས་ཞེད་སྣང་སྐྱེ་གི་འདུག་སྟག་དེ་འདྲ་སོ་སོ་མདུན་ལ་སླེབས་སོང་ན་ཞེད་ས་རེད་བས། ད་ཞེད་མཁན་དེ་ཚོ་ཞེད་ཀྱི་རེད་བསམ་ར། ཨ་ནི་ཞེད་ཀྱི་མི་འདུག་བསམ་མཁན་ན་མི་འཇིགས་པ། ཞེད་པ་དང་འཇིགས་པ་ནི་དོན་དག་གཅིག་པ་འདྲ་བོ་ཞིག་རེད་ལོ། དེ་ཡིན་དུས་མི་འཇིགས་ལབ་ན་མ་ཞེད་པ། གོ་ཚོད་ཟེར། འོ་ཡ། ད་གདོང་ང་། གདོང་ང་དེ་ཅི་ད་མངོན་བརྗོད་རེད། མངོན་བརྗོད་ལབ་དུས་ང་ཚོ་མིང་གི་ཚབ་ལ་མིང་གཞན་པ་བེད་སྤྱོད་བཏང་ཡ་ཡོད་རེད་བ། དཔེར་ན་ཉི་མ་ལ་ང་ཚོས་ལྟ་དུས་དབང་པོ་ལབ་ཡོད་རེད་བ། ཤིང་སྡོང་འདྲ་བོ་བྱས་ན་ཤིང་སྡོང་ལ་རྐང་འཐུང་ལ་ཁ་ཤས་ཁོ་རྩ་བ་དེ་གི་ཆུ་དེ་ཡར་ལེན་བྱས་ནས། ཡལ་ག་སྡོང་པོ་ལ་བཏང་གི་ཡོད་སོང་ཙང་ཤིང་སྡོང་གི་མིང་གཞན་པ་ལ་རྐང་འཐུང་ཡང་ལབ་ཀྱི་རེད་བ། དེ་ནང་བཞིན་གྱི་ཨ་ནི་སེང་གེ། ད་གངས་སེང་ང་ཚོ་གི་ད་ལྟ་སློབ་ཚན་དེ་འདི་སེང་གེ་འདུག་བ། དམ་སེང་། འོ་སེང་གེ་གི་ཨ་ནི་མིང་མངོན་བརྗོད་མིང་གཞན་ལ་ག་རེ་ལབ་ཡོད་ལབ་ན་གདོང་ང་། གདོང་ང་ཡང་ལབ་ཡོད། གོ་ཚོད་ཟེར། ད་དེ་ང་ཚོ་རྒྱུན་དུ་སེང་གེ་བྱེད། ད་ལྟ་རྒྱལ་དར་ནང་ནས་ན་གངས་སེང་། གངས་སེང་འདུག་བ་དེ་ལ། འོ་འདི་རེད་བ། འོ་དེ་གི་ཨ་ནི་མིང་གཞན་པ་ལ་སྡུག་བསྔལ་ལབ་ཀྱི་རེད། མཁྱེན་སོང་། འོ་ཡ། ད་འོ་ད་གིན་གཅིག་ཞུ་དགོས་བསམ་སོང་། ད་ལྟ་དེ་ད་ལྟ་སྐབས་སུ་བབས་པའི་ད་དགེ་རྟགས་དང་འགྲོ་གི་ཡོད་པ་སོང་ཙང་། དགེ་རྟགས་ཀྱི་ནང་ལོགས་ལ་སེང་གེ་དེ་དེ་རེད། ད་ཁོ་ཚོ་ས་སེང་གེ་གི་ཚོན་དཀར་པོ་ཞིག་ད་གངས་རིའི་རྩེ་ལ་བསྡད་ཀྱི་ཡོད་པའི་རྣམ་པ་རེད་བ། ཁོས་ཀྱི་གཡུ་རལ་དེ་ཚོན་མདོག་ཚང་མ་སྔོན་པོ་རེད་དོ། ཨ་ནི་དེ་མཆེ་བ་མར་བརྩེགས་པ་ན་མཆེ་བ་མར་བཏོན་པ་གཡུ་རལ་བསྲིངས་པ་ལ་དུས་ཁོ་རང་གི་ཨ་ནི་རལ་པ་དེ་ཚོ་གཡུག་གཡུག་བཏང་པ་རེད་བ། ཨ་ནི་མཆེ་བ་བརྩེགས་ལས་དེ་ཚོ་ཁ་ཡར་བཏང་མར་མཆེ་བ་སྟོན་གྱི་འདུག་བ། ཨ་ནི་དེ་མཉམ་དུ་ལ་དེ། སྡེར་མོ་སྡེར་མོ་སིལ་སེ། འོ་ཡ། ད་དེ་བྱས། ནས། དེ་རྗེས་ལ་ག་རེ་བཞག་གདོང་ང་ཚ་སོགས་འགྱིང་། ཨའོ་ཁ་ཡ་ད་ཁ་གིའུ། འགྱིང་ང་འགྱིང་བ་ལ་དེ་ད་སྤྱིར་བཏང་དེ་རྒྱན་ཚིག་རེད། ག་འདྲ་ལ་བརྗིད་ཉམས་ལྡན་པ་རུ་ཅིག་ཉམས་དང་ལྡན་པ་རུ་ཅིག་ལ་ཡོད་རེད་ད། གཟི་བརྗིད་རེད་བ། ཉམས་ཆེན་པོའི་གི་རྣམ་འགྱུར་སྟོན་པ། འགྱིང་བ་འགྱིང་ཉམས་དང་ལྡན་པའི་ཐོག་ནས། བསྟན་འཛིན་ལགས་ཀྱིས་འགྱིང་ཉམས་དང་ལྡན་པའི་ཐོག་ནས་གླུ་གཞས་སྙན་པོ་ཞེ་པོ་ཞིག་བཏང་སོང་འགྲོ་ཞིག་ལབ་སོང་ན་ཁོ་ཉམས་དང་ལྡན་པའི་ཐོག་ནས་གོ་ཚོད་ས། བཏེག་པ་ལ་རྣམ་པ་ཚོ་མཁྱེན་གྱི་འདུག་བཏེག་པ་ལབ་ན་ཡར་བཀྱག་པ། ད་ལྟ་དེ་དགེ་རྟགས་ནང་ལོགས་ལ་ཡ་ཨ་ནི། སེང་གེ་གཉིས་ཀྱིས་ནོར་བུ་མེ་འབར་ཡར་བཏེག་འདུག་བ། བཏེག་པ་ལབ་དུས་ཡར་བཀྱག་པ་རེད་ད་ལ། མཁྱེན་སོང་ཡར་བཀྱག་པ། སྤྱིར་བཏང་འཁྱེར་བ་དེ་ཚོ་ཚང་མ་དོན་དག་འདྲ་བོ་འདྲ་བོ་རེད་ད། དེ་ནས་ནོར་བུ་མེ་འབར་དགོངས་དག་ད་དེ་ནོར་བུ་དགའ་འཁྱིལ། ནོར་བུ་མེ་འབར་དང་ནོར་བུ་དགའ་འཁྱིལ་ལ་དེ་སྤྱིར་བཏང་ནོར་བུ་རིན་ཆེན་དེ་ཚོའི་གི་ནོར་བུ་རིན་ཆེན་རྩ་ཆེན་པོ་དེ་ཚོ་ད་མིང་བྱེ་བྲག་པ་སོ་སོ་གི་མིང་རེད། ད་འདི་ནང་ལོགས་ནས་ནོར་བུ་མེ་འབར་དེ་ལ་ཁྱད་ཆོས་ག་འདྲ་འདྲ་ཤོད་ལབ་ན་ནོར་བུ་མེ་འབར་དེ་གི་རང་བཞིན་དེ། དེ་རྣམ་པ་སྲིད་དང་ནོར་བུ་མེ་འབར་དེ་གི་ཕྱོགས་དེ་ནས་ག་རེ་འདུག་མེ་ཡར་འབར་བ་རྣམ་པ་ཞིག་འདུག་ཨ། དབུས་ལ་དེ་ལ་ནོར་བུ་དེ་ཡོད་པ་བྱས་མཐའ་ལ་དེ་སུ་ཡོད་པ། ཁོ་ཚོས་ཟེར། འོ་དེ་ནོར་བུ་མེ་འབར་བྱས། ད་ནོར་བུ་དགའ་འཁྱིལ། འཁྱིལ་ལ་དེ་དུས་སུ། མགོ་སྐོར་སྐོར་ར་ཡོད་པ་ཅིག་འདུག་ཨ། ནོར་བུ་དགའ་འཁྱིལ་དེ་གི་ཨ་ནི་ནོར་བུ་ཁོ་རང་གི་ནོར་བུ་དེ་དབུས་ལ་ཨ་ནི་དེ་འདྲའི་གི་ག་རེ་འཁྱིལ་བསྡད་པ་ང་ཚོ་ཆུ་ཡར་འཁྱིལ་གྱི་འདུག་ལབ་ཡོད་ཨ། རི་མོ་གོག་གོག་ཅིག་གི་ཨ་ནི་ཡ་ཨ་ནི་ནོར་བུ་དེ་འཁྱིལ་བསྡད་པ་རྣམ་པ་རུ་ཅིག་དེ་ལ་ནོར་བུ་དགའ་འཁྱིལ་ལབ། ད་བོད་དགེ་རྟགས་ཀྱི་ནང་ལོགས་ནས་དེ་ནོར་བུ་མེ་འབར་རེད། དེ་ནོར་བུ་དགའ་འཁྱིལ། གོ་ཚོད་ཟེར། འོང་དེ་མཁྱེན་པ་གནང་རོགས་གྱིས། འོ་ཡ་ད་དེ་རིང་གི་ཐ་སྙད་ཨ་ནི་དེ་ཚོ་རེད། ཨ་ནི་ཐ་སྙད་དེ་ཚོ་རྣམ་པ་ཚོ་གི་ད་ཧ་གོ་ཡོད་རེ་བ་ཡོད། ཨ་ནི་དེ་དང་འབྲེལ་བའི་གི་ད་ཐ་སྙད་དེ་ཚོ་ལ་རྣམ་པ་ཚོ་གི་བརྗོད་པ་རེ་བཟོ་ཡ་ཡོད་རེད། འདི་འོག་གི་ཚིག་རྣམས་ལ་བརྗོད་པ་དོན་ལྡན་རེ་བཟོས་ལབ་འདུག་ཨ། འོང་དེ་ཨ་ནི་རྣམ་པ་ཚོ་གི་བརྗོད་པ་བཟོས་ཨ་ནི་རྒན་ལགས་བོད་ཡིག་ཚོགས་སྡེ་ལ་ཚུར་བཏང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།